ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཤོག། གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ཨ་ནི་འབྲེལ་བ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མཛད་གནང་བའི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞེས་པ་འདིའི་ནང་གི་ཨ་ནི་གླེང་གཞི་འདི་མར་ལྗགས་ཀློག་ཞུ་ཡ་ཡིན། ཨོ་ད་འདིའི་རྒྱུ་མཚན་གཙོ་བོ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ཅིག་ང་རང་ཚོ་དེབ་ཆ་ཚང་ཅིག་ཀློག་ཡག་གི་གོ་སྐབས་མ་བྱུང་བ་ཡིན་ནའི། གླེང་གཞི་འདི་གཅིག་པོ་ཞིག་མར་ཀློག་གནང་བ་ཡིན་ན། དེའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་འདས་པའི་ལོ་ངོ་ཨ་ནི་70་ལྷག་རིང་རྒྱ་ནག་དམར་པོའི་གཞུང་གི་འགོ་ཁྲིད་རིམ་བྱུང་དང་མཉམ་དུ་ཅིག་བོད་ཀྱི་གནད་དོན་འགྲིག་འཇགས་ཡོང་ཡ་ལ་ཡ་ཨ་ནི་དཀའ་སྡུག་རིམ་པ་གནང་ཡོད་པའི་སྐོར་དང་། ད་ག་ནང་བཞིན་ཅིག་བོད་རྒྱལ་སྤྱིའི་བོད་ཀྱི་གནད་དོན་དེ་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་གནད་དོན་ཞུ་གཏུག་ཞུ་ཡ། ད་ག་ནང་བཞིན་མི་མང་ལ་ཡ་འབོད་སྐུལ། ལྷག་པར་དུ་ད་ད་ལྟའི་ཆ་ལ་ཡ་རྒྱ་ནག་གི་ཨ་ནི་སྲིད་བྱུས་ངན་པ་འདིའི་འོག་ལ་ཡ་བོད་ནང་ལ་ཡ་ཅིག་བོད་ཀྱི་སྐད་དང་རིག་གཞུང་ཆོས་དང་བཅས་པ་རྩ་མེད་ཀྱི་འགྲོ་བའི་དེ་འདྲས་ཀྱི་ཉེན་ཁ་ཆེན་པོ་དེ་ལ་ཡ་ཨ་ནི་ཐུགས་འཚབ་གནང་གི་ཡོད་པ་དང་། ལྷག་པར་དུ་ང་རང་ཚོ་བོད་ཀྱི་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙམ་པ་ནམ་ཡང་སེམས་ཤུགས་ཆེན་པོ་དང་ཨ་ནི་བློ་རྩེ་བརྟན་པོ་དགོས་པའི་བཀའ་གནང་བ་བཅས་འདི་ན་གསལ་བཞག་བྱས་ཙང་། དེ་ཡིན་དུས་ཙམ་པ་ད་རིང་ངས་ཨ་ནི་ཅིག་༸གོང་ས་མཆོག་གིས་ཨ་ནི་མཛད་གནང་བའི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞེས་པ་འདིའི་གླེང་བརྗོད་འདི་མར་ཀློག་པ་འདི་བརྒྱུད་བྱས་རྣམ་པ་ཚོར་ཐུགས་ཕན་གསོ་བའི་རེ་བ་ཞུ་གི་ཡོད། གླེང་གཞི། སྤྱི་ལོ་1959་ལོའི་ཟླ་བ་3་པའི་ཚེས་17་ཉིན་མུན་ནག་དང་ལྷགས་རླུང་གྲང་མོའི་ཁྲོད་དུ། ངོས་རང་སྐྱ་ཆས་ཕྱུ་པ་གྱོན་ཏེ་གཞན་དུ་འཛུལ་ནས་ནོར་གླིང་ཕོ་བྲང་གི་རྒྱལ་སྒོ་ནས་གསང་ཐོན་བྱས། དེ་ནི་རང་ཡུལ་བོད་དང་ཁ་བྲལ་ཏེ་མི་ལོ་བཅུ་ཕྲག་དྲུག་ལྷག་བཙན་བྱོལ་དུ་གནས་དགོས་བྱུང་བའི་མི་ཚེའི་འགོ་འཛུགས་སུ་གྱུར། བྲོས་བྱོལ་དུ་འགྲོ་དགོས་པའི་རྩ་བའི་ས་བོན་ནི། སྤྱི་ལོ་1950་ཐམ་པའི་ལོར་རྒྱ་ནག་དམར་པོའི་གཞུང་གིས་ངོས་ཀྱི་རྒྱལ་ཁབ་ལ་བཙན་འཛུལ་བྱས་པ་དེ་ནས་བཙུགས་ཟིན་ཀྱང་། འཕྲལ་གྱི་རྐྱེན་རྩ་ནི་སྤྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་ནས་བཟུང་། བོད་ཀྱི་རྒྱལ་ས་ལྷ་སའི་ནང་མི་དམངས་རང་དབང་སྒེར་ལངས་ཀྱི་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་པ་དེ་རེད། བཙན་འཛུལ་བྱས་པའི་རྗེས་ཀྱི་ལོ་ངོ་དགུ་ལྷག་ཉེ་བའི་རིང་། མི་དམངས་ཀྱི་བདེ་དོན་ཆེད། རྒྱ་ནག་དམར་པོའི་གཞུང་དང་འགྲིག་འཇགས་ཡོང་ཐབས་བྱས་ཀྱང་། ལས་དོན་དེ་འགྲུབ་ཐབས་མེད་པར་གྱུར། ངོས་རང་ཐོན་པའི་རྗེས་ཀྱི་ཉིན་ཤས་ནང་། རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གིས། ལྷ་ས་གྲོང་ཁྱེར་ལ་མེ་མདའི་གྲངས་མེད་འཕངས་ཏེ་གཏོར་སྐྱོན་ཤུགས་ཆེན་བཟོས། འདི་ལྟར་དུས་རབས་20འི་དཀྱིལ་ཙམ་ནས། ངོས་ཀྱི་ཡུལ་དང་མི་མང་གི་སྐྱོ་གདུང་གཏམ་རྒྱུད་འདི་འགོ་བཙུགས་ཏེ། དུས་རབས་21་པའི་ནང་མུ་མཐུད་གནས་བཞིན་པ་རེད། ངོས་རང་ཐོག་མར་སྤྱི་ལོ་1959་ལོར་རྒྱ་གར་ལ་བཙན་བྱོལ་དུ་མ་ཡོང་ཀ་མེད་བྱུང་བ་ནས་བཟུང་། ལས་འགན་གཙོ་བོ་ནི་བོད་དང་བོད་མིའི་རྩ་དོན་བསྒྲུབ་རྒྱུ་དེ་ཡིན་ཞིང་། ད་ཆ་ལོ་ན་90་ར་སོན་ལ་ཉེ་ཡང་བོད་ཀྱི་གནད་དོན་ཐག་གཅོད་བྱུང་མེད། ངོས་ཀྱི་ཡུལ་ནི་ད་དུང་ཡང་རྒྱ་ནག་དམར་པོའི་གཞུང་གི་བཙན་གནོན་འོག་གནས་བཞིན་པར་མ་ཟད། སྤྱི་ལོ་1950་ཐམ་པའི་གོང་དུ་མི་ལོ་སྟོང་ཕྲག་ལྷག་རིང་བོད་མི་རྣམས་རང་ཡུལ་དུ་འགྲོ་བ་མི་ཡིན་པའི་ཆེ་མཐོང་དང་། རང་གི་འདོད་མཐུན་དང་རིག་གཞུང་གཞིར་བཟུང་འཚོ་མྱོང་བའི་རང་དབང་དེ་ཉིད་ལོངས་སུ་སྤྱོད་པའི་གོ་སྐབས་བཙན་འཕྲོག་བྱས་ཏེ་གནས་མུས་རེད། ལྷག་པར་བོད་ཀྱི་ངོ་བོ་མཚོན་པའི་རྣམ་པ་ཚང་མ་བོད་ཀྱི་དབང་སྒྱུར་བ་གསར་པའི་མིག་ནང་ཉེན་ཁར་མངོན་གྱི་ཡོད་པས། བརྟན་བརླིང་དང་ས་ཁོངས་གཅིག་གྱུར་གྱི་མིང་གི་ཐོག་ནས་ང་ཚོའི་སྲིད་པའི་དཔལ་ཡོན་རྩ་མེད་དུ་གཏོང་བའི་ཉེན་ཁ་མཐོང་གི་འདུག། དེབ་འདི་ནི་གཙོ་བོ་ངོས་ནས་བོད་དང་བོད་མི་མང་གི་ཚབ་བྱས་ཏེ། རྒྱ་ནག་དམར་པོའི་གཞུང་གི་འགོ་ཁྲིད་རིམ་བྱུང་དང་ལོ་ངོ་བཅུ་ཕྲག་བདུན་ལྷག་འབྲེལ་གཏུག་ཇི་བྱས་ཀྱི་བྱུང་བ་བརྗོད་པ་ཞིག་ཡིན། དེ་བཞིན་འདི་ནི་སེམས་ཁུར་ཅན་གྱི་རྒྱ་རིགས་མི་མང་དང་། རྒྱ་ཆེའི་རྒྱལ་སྤྱིའི་མང་ཚོགས་ལ་བོད་མིའི་དཀའ་ངལ་ཐོག་དོ་སྣང་དང་སེམས་ཁུར་ཡོང་བའི་འབོད་སྐུལ་ཡང་ཡིན། རྒྱ་རིགས་མི་མང་མང་པོ་ཞིག་ནི་རང་ཅག་བོད་པ་ལྟར་ཐེག་པ་ཆེན་པོའི་ཆོས་བརྒྱུད་ཉམས་ལེན་བྱེད་མཁན་གཅིག་མཚུངས་ཆགས་ཡོད། ང་ཚོའི་དཀའ་ངལ་ནི། གནའ་བོའི་མི་རིགས་གཅིག་དང་དེའི་རིག་གཞུང་། སྐད་ཡིག། ཆོས་ལུགས་བཅས་པ་གསོན་གནས་ཐུབ་མིན་གྱི་འགག་རྩར་སླེབས་ཡོད་པ་དེ་རེད། གཞན་ཡང་པེ་ཅིན་གཞུང་དང་དུས་ཡུན་རིང་པོར་འབྲེལ་ལམ་བྱས་པའི་ཉམས་མྱོང་གཞིར་བཟུང་སྟེ། འབྱུང་འགྱུར་གྱི་ལམ་ཕྱོགས་ཐད་ལ་ཡང་དེབ་འདི་བརྒྱུད་བསམ་འཆར་འགའ་ཤས་འདོན་ཐུབ་པའི་རེ་བ་ཡོད། གང་ལྟར་ང་ཚོའི་འཐབ་རྩོད་ནི། ཐུན་མིན་སྲིད་པའི་དཔལ་ཡོན་གྱི་བྱུང་རབས་ཡུན་རིང་ལྡན་པའི་མི་རིགས་ཤིག་གི་འཐབ་རྩོད་ཡིན་པར་བརྟེན། ཅི་སྟེ་དུས་ཀྱི་ཆ་ནས་དགོས་མཁོ་བྱུང་ཚེ། ངོས་ཀྱི་མི་ཚེའི་རྗེས་སུ་ཡང་རྒྱུན་མཐུད་ནས་གནས་ངེས་རེད། བོད་མི་ཚོའི་རང་ཡུལ་རང་གིས་སྲུང་ཞིང་སྐྱོང་བའི་ཐོབ་ཐང་དེ་དུས་ནམ་ཡང་འཕྲོག་ཐུབ་ཀྱི་མ་རེད་ལ། དེ་བཞིན་བོད་མིའི་རང་དབང་གི་མངོན་འདོད་དེ་བཙན་གནོན་ལ་བརྟེན་ནས་ཉམས་ཉེས་སུ་ནམ་ཡང་བཏང་ཐུབ་ཀྱི་མ་རེད། ལོ་རྒྱུས་ཀྱི་ཐོག་ནས་ང་ཚོས་ཤེས་པའི་བསླབ་བྱ་གསལ་པོ་གཅིག་གང་ཡོད་ཟེར་ན། ཅི་སྟེ་མི་དམངས་གཏན་དུ་མ་སྐྱིད་པ་བཟོས་ཏེ་བཞག་ན། བརྟན་ལྷིང་གི་སྤྱི་ཚོགས་ཤིག་ནམ་ཡང་ཡོང་ཐབས་མེད་ཅེས་པ་དེ་རེད། གོང་ལ་ཡང་གུས་པས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མཛད་གནང་བའི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞེས་པ་དེའི་གི་གླེང་བརྗོད་འདི་ཨ་ནི་རྣམ་པ་ཚོར་མར་ལྗགས་ཀློག་ཞུས་པ་ཡིན། ཨ་ནི་བྱས་ཙང་རྣམ་པ་ཚོས་འདིའི་ཐོག་ལ་ཡང་ལེགས་སྤེལ་ཉེས་འགོག་གི་ཨ་ནི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་ཨ་ནི་གཤམ་གྱི་མཆན་ནང་ལོགས་ལ་བྲིས་གནང་རོགས་གནང་ཞུ་ཡ་ཡིན། གལ་ཏེ་དེ་རིང་གི་བརྙན་ཐུང་འདི་ཡག་པོ་འདུག་དགོངས་པ་ཡིན་ན་རྣམ་པ་ཚོས་དེའི་ཟུར་ལ་ཡོད་པའི་མཐེ་བོ་དེ་ལ་ནེམ་ཙམ་གནང་བྱས་དགའ་རྟགས་སྐྱོན་རོགས་གནང་། ད་ག་ནང་བཞིན་བརྒྱུད་སྐུལ་དང་བསྔགས་བརྗོད་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།